ལོ་རྒྱུས་43པ་ཡི་ལེའུ་གཉིས་པ། ཡེ་ཤུ་ལ་འཛིན་བཟུང་བྱས་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། གཙོ་བོ་ཡེ་ཤུ་ཡིས་སྨོན་ལམ་ཐེངས་གསུམ་པ་དེ་བརྒྱབ་ཚར་བའི་རྗེས་སུ་ཚུར་ལོག་ཡོང་དུས། ཁོང་གིས་སློབ་མ་རྣམས་ལ། ད་ཡར་ལོངས་དང་། ང་ཚོ་འགྲོ་དགོས་ཡོད། ང་དགྲ་བོ་ལག་ཏུ་རྩིས་སྤྲད་མཁན་དེས་ཉེ་བར་སླེབས་ཡོད་ཅེས་གསུངས་པ་རེད། གཙོ་བོ་ཡེ་ཤུ་ཡིས་བཀའ་དེ་ལྟར་གསུང་བཞིན་ཡོད་པའི་སྐབས་སུ། སློབ་མ་ཡོ་དཱ་མི་ཚོགས་ཆེན་པོ་དང་མཉམ་དུ་དེ་ལ་སླེབས་པ་རེད། མི་ཚོགས་ཆེན་པོ་དེ་ནི་ལག་པ་ལ་རལ་གྲི་དང་རྒྱུག་པ་འཁྱེར་ནས་དེ་ལ་སླེབས་ཡོད། གང་ཡིན་ཟེར་ན། ཁོ་ཚོ་ནི་བླ་ཆེན་པ་དང་མི་རྒན་པ་རྣམས་ཀྱིས་བཏང་ཡོད། ཡོ་དཱ་གྱིས་སྔོན་མ་ནས་གྲ་སྒྲིག་གནང་ཡོད། གལ་སྲིད་ངས་ཁྱེད་ནས་མི་སུ་ཞིག་ལ་ཁ་སྤྲད་པ་ཡིན་ན། མི་དེ་ནི་འཛིན་བཟུང་བྱེད་དགོས་ཞེས་བཤད་པ་རེད། དེ་ནས་ཁོང་ཕྱིན་ནས་གཙོ་བོ་ཡེ་ཤུ་ལ། རྒན་ལགས། བཀྲ་ཤིས་བདེ་ལེགས་ཞེས་ཞུས་ནས་ཁ་སྤྲད་པ་རེད། ཡེ་ཤུ་ཡིས་ཁོང་ལ། གྲོགས་པོ། ཁྱེད་ཀྱིས་གང་བྱེད་པར་ཡོང་བ་དེ་གྱིས་ཞེས་གསུངས་པ་དང་། མི་རྣམས་མདུན་དུ་ཡོང་ནས་གཙོ་བོ་ཡེ་ཤུ་ལ་འཛིན་བཟུང་བྱས་པ་རེད། མི་མང་རྣམས་ཀྱིས་གང་བྱེད་ཀྱི་ཡོད་པ་དེ་སློབ་མ་རྣམས་ཀྱིས་མཐོང་བ་དང་། ཁོ་ཚོ་ཡིས་གཙོ་བོ་ལ། ང་ཚོ་རལ་གྲི་དང་མཉམ་དུ་འཁྲུག་པ་བརྒྱབ་ན་འགྲིག་གི་རེད་ཞེས་དྲིས་པ་རེད། ཁོ་ཚོ་ཡི་ནང་ནས་སློབ་མ་གཅིག་གིས་ཡ་ཧུ་དཱ་པ་བླ་ཆེན་གཙོ་བོ་ཡི་གཡོག་པོ་ཞིག་ལ་གྲི་བརྒྱབ་ནས་རྣ་བ་གཡས་པ་དེ་བཅད་པ་རེད། ཡེ་ཤུ་ཡིས་ལན་དུ། དེ་འདྲ་མ་བྱེད་ཅེས་གསུངས་པ་དང་། དེ་ནས་ཁོང་གིས་མི་དེའི་ཨ་མཆོག་ལ་ལག་པ་རེག་ནས་དྲག་སྐྱེད་གནང་བ་རེད། ང་ལ་རོགས་པ་བྱེད་པའི་ཆེད་དུ་ངས་ཡབ་ཆེན་དཀོན་མཆོག་ལ་སྐད་ཆ་དྲི་ཐུབ་ཀྱི་མ་རེད་ཞེས་བསམ་གྱི་འདུག་པས། གལ་སྲིད་ངས་ཁོང་ལ་སྐད་ཆ་དྲིས་པ་ཡིན་ན། ཁོང་གིས་དམག་དཔུང་ཁྲི་70ཐམ་པ་ལམ་སང་བཏང་གནང་གི་རེད། འོན་ཀྱང་དེ་ལྟར་བྱས་པ་ཡིན་ན། དམ་པའི་གསུང་རབ་ཀྱི་བཀའ་ཚིག་ནང་དུ་བྲིས་པ་དེ་བདེན་པ་ཡོང་གི་མ་རེད་ཞེས་གསུངས་པ་རེད། དེའི་ཚེ་གཙོ་བོ་ཡེ་ཤུ་ཡིས་མི་ཚོགས་ལ། རལ་གྲི་དང་རྒྱུག་པ་འཁྱེར་ནས་ང་ཇག་པ་ལྟ་བུ་འཛིན་ག་ཡོང་གི་རེད་པས། སྔོན་མ་ང་ཉི་མ་རྟག་པར་མཆོད་ཁང་ཆེན་པོ་ནང་དུ་ཆོས་བསྟན་པའི་སྐབས་སུ་ཁྱེད་ཚོ་ཡིས་ང་འཛིན་བཟུང་བྱེད་ཀྱི་མི་འདུག་འོན་ཀྱང་གནས་ཚུལ་དེ་ངེས་པར་དུ་ཡོང་དགོས། གང་ཡིན་ཟེར་ན། ལུང་སྟོན་པ་རྣམས་ཀྱིས་དམ་པའི་གསུང་རབ་ནང་དུ་གསུངས་ཡོད་ཞེས་གསུངས་པ་རེད། དེ་ནས་སློབ་མ་རྣམས་ཀྱིས་གཙོ་བོ་ཡེ་ཤུ་གཅིག་པུ་གཡུགས་ནས་བྲོས་འགྲོ་བ་རེད།